ནི་ཟེར་དེ་ནི་མ་རེད་ད། གསུམ་པ་ནི། ག་རེ་ཟེར་ན། བློ་དེས་ཡུལ་དེ་ཇི་ལྟར་རྟོགས་པའི་ཚུལ་ཟེར་དེ་རེད་ད། གསུམ་པ་ཟེར་དེ། རེད་བ། ཡུལ་ཅན་བློ་ཡི་འཛིན་སྟངས་ཟེར་དེ་ཕྱིན་ནས། བློ་དེས་ཡུལ་དེ་ཇི་ལྟར་རྟོགས་པའི་ཚུལ་གསུང་ཡ་དེ་རེད། དེ་ལ་ཡང་། ཨ་ནི་རྩ་བ་བཤད་ན། དེ་ཆོས་འཆད་པ་གང་ཞིག་ཆོས་གང་གིས་གོ་བར་འགྱུར་བ་དེ། དེ་ལས་གཞན་གྱིས་ནུས་མ་ཡིན། དེས་ན་ཐ་དད་རྣམ་པར་གནས། རེད་བ། ད་འདི་ག་རེ་གསུང་གི་འདུག་ཟེར་ལབ་ན། ཨ་ནི་ཆེ་ཤོས་རིན་ཆེན་རྟོགས་པ་ལས། སྒྲ་མི་རྟག་པ་རྟོགས་པར་འགྱུར་བ་དེའི་ཕྱིར། རེད་བ། དཔེར་ན། སྒྲ་ཡི་སྟེང་དུ། ཆེ་ཤོས། ཨ་ནི་བྱས་པ་མ་ཡིན་པ་ལས་ལྡོག་པའི་སྒྲ་ཡི་ད་སྟེང་དུ་ཨ་ནི། བྱས་པ་མ་ཡིན་པ་ལས་ལྡོག་པའི་བྱས་པ། མི་རྟག་པ་མ་ཡིན་པ་ལས་ལྡོག་པའི་མི་རྟག་པ། ད་འདུག་སེ་ཡོད་དུས་གོང་ལ་དེ་དག་རིམ་པ་བཞིན་དུ་རྟོགས་པ་ལས་ད་སྒྲ་མི་རྟག་པ་རྟོགས་ཀྱི་རེད་མ་གཏོགས། ཨ་ནི་སྒྲ་ཡི་ཆེ་ཤོས་གཅིག་རྟོགས་པ་དེའི་ཚེ་ན་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན། ད་འདི་ལ་ཡང་བློ་ལ་སྦྱར་ཡོང་དུས་གོང་ལ། ཨ་ནི། བྱས་པ་ལྟ་བུའི་ཁྱད་པར་གང་ཞིག་རང་གི་རྣམ་པ་ཤར་བའི་བློས་ཆོས་གང་གིས་གོ་བར་འགྱུར་བའི་བྱས་པ་དེ། དེའི་རྣམ་པ་མ་ཤར་བའི་བློ་དེ་ལས་གཞན་གྱིས་གོ་བར་ནུས་པ་མ་ཡིན་ལ། མི་རྟག་པའང་དེ་དང་མཚུངས་པ་དེས་ན། ཚད་མས་གཞལ་ན་བྱས་མི་རྟག་ཐ་དད་དུ་རྣམ་པར་གནས་པས་དམ་བཅའ་ཡི་ཕྱོགས་ཀྱི་རྟགས་སུ་བཀོད་པའི་སྐྱོན་དུ་མི་འགྱུར་རོ། ག་རེ་གསུང་གི་འདུག་ཟེར་ལབ་ན། རེད་བ། བྱས་པ་ལྟ་བུའི་གི་ཁྱད་པར་རེད་བ། སྒྲ་ཡི་སྟེང་གི་ཆེ་ཤོས་ཀྱི་ནང་ལོགས་ནས་བྱེ་བྲག་གང་ཞིག་རེད་བ། ཨ་ནི་བྱས་པ་ཁོ་རང་གི་རྣམ་པ་ཤར་བའི་བློ་ཡིས་ཨ་ནི་ཆོས་གང་གིས་གོ་བར་འགྱུར་བའི་བྱས་པ་དེ། དེ་རྣམ་པ་མ་ཤར་བའི་བློ་ཡིས་གོ་ཐུབ་ཀྱི་མ་རེད། རེད་བ། ད་གང་བྱས། བྱས་པའི་རྣམ་པ་ཅན་གྱི་རྟོག་པ་དེ་གིས་བྱས་པ་གོ་ཐུབ་ཀྱི་རེད་མ་གཏོགས། མི་རྟག་པའི་རྣམ་པ་ཅན་གྱི་རྟོག་པ་དེ་གིས་མི་རྟག་པ་གོ་ཐུབ་ཀྱི་མ་རེད། དོན་དག་དེ་ལ། ཨ་ནི་མི་རྟག་པའི་རྣམ་པ་ཅན་གྱི་བློ་དེ་གིས་མི་རྟག་པ་གོ་ཐུབ་ཀྱི་རེད་མ་གཏོགས། བྱས་པའི་རྣམ་པ་ཅན་གྱི་བློ་དེ་གིས་མི་རྟག་པ་གོ་ཐུབ་ཀྱི་མ་རེད། དེ་དང་ཨ་ནི་མཚུངས་པ་དེས་ན་རེད་བ། མི་རྟག་པ་ལའང་དེ་དང་མཚུངས་པ་དེས་ན་ཟེར་དེ་རེད་བ། ཚད་མས་གཞལ་ན་བྱས་མི་རྟག་ཐ་དད་དུ་རྣམ་པར་གནས་པས་ཟེར་དུས་ཚད་མས་གཞལ་ན་བྱས་མི་རྟག་གི་ཨ་ནི་རྣམ་པ་སོ་སོ་ནས་གནས་པའམ་ཡང་ན་བྱས་མི་རྟག་ཐ་དད་དུ་གནས་པ་རེད། ཐ་དད་དུ་གནས་པ་དེ་ག་རེ་རེད་ཟེར་ལབ་ན་ཚད་མའི་ཡུལ་ལ་སྣང་ཚུལ་སོ་སོ་ནས་ཡོད་རེད་ད། རེད་བ། བྱས་མི་རྟག་གི་སྣང་ཚུལ་སོ་སོ་ནས་ཡོད་རེད། ཐ་དད་དུ་རྣམ་པར་གནས་པས་ཨ་ནི་དམ་བཅའ་ཡི་ཕྱོགས་གཅིག་རྟགས་སུ་བཀོད་པའི་སྐྱོན་དུ་མི་འགྱུར་ཟེར་དུས་ཐ་དད་དུ་རྣམ་པར་གནས་པས་དམ་བཅའི་ཕྱོགས་གཅིག་རྟགས་སུ་བཀོད་པའི་སྐྱོན་དུ་མི་འགྱུར་ཏེ་ག་རེ་རེད་ཟེར་ལབ་ན། ཨ་ནི་བྱས་མི་རྟག་རྫས་ཐ་དད་མ་རེད་དེ་ཡིན་ན་ཡང་བྱས་མི་རྟག་ཐ་དད་རེད། བྱས་མི་རྟག་ཐ་དད་ཡིན་ཙང་ཨ་ནི་དམ་བཅའི་ཕྱོགས་གཅིག་མི་རྟག་པ་རྟགས་སུ་བཀོད་པའི་འདི་ཆགས་ཀྱི་མ་རེད། ག་རེ་ཟེར། ཨ་ནི་ག་རེ་ཟེར་དགོས་རེད། གཞི་རྟགས་ཐ་དད་ག་རེ་ཟེར་དེ་རྟགས་ཆོས་ཐ་དད་མེད་པའི་ཨ་ནི་མ་གྲུབ་པའི་གཏན་ཚིགས་ཆགས་ཀྱི་མ་རེད། སྐྱོན་དུ་མི་འགྱུར་རོ་གསུངས། དེ་ནི་བློ་ལ་སྦྱར་སྟངས་དེ་རེད། དེ་བཞིན་འཆད་པ་གང་ཞིག་ཆོས་གང་གིས་གོ་བར་འགྱུར་བ་དེ། དེ་ལས་གཞན་གྱིས་ནུས་མ་ཡིན། དེས་ན་ཐ་དད་རྣམ་པར་གནས་ཟེར་ཡ་དེ་བློ་ལ་སྦྱར་ནས། ད་སྒྲ་ལ་སྦྱར་ཡོང་དུས་ཡང་ན་གསུངས་རེད། ཨ་ནི་བྱས་པ་ལྟ་བུའི་འཆད་པ་གང་ཞིག་བྱས་སོ་ཞེས་བརྗོད་པའི་མིང་གིས་ཆོས་གང་གིས་ཐུན་མོང་མ་ཡིན་པ་གོ་བར་འགྱུར་བ་དེ་ཟེར་དུས་བྱས་སོ་ཞེས་བརྗོད་པའི་སྒྲ་དེ་གིས་ཨ་ནི་ཐུན་མོང་མ་ཡིན་པ་བྱས་པ་གོ་གི་རེད་མ་གཏོགས་མི་རྟག་པ་གོ་གི་མ་རེད་བ། འོ་དེ་གང་གིས་གོ་བར་འགྱུར་བ་དེ་དེ་ལས་གཞན་ཨ་ནི་མི་རྟག་གོ་ཞེས་པའི་མིང་ལས་ཐུན་མོང་མ་ཡིན་པ་གོ་བར་ནུས་པ་མ་ཡིན་ཞེས་སྦྱར་རོ། ད་སྒྲ་ལ་སྦྱར་ན་འོ་འདུག་སེ་སྦྱར་དགོས་ཀྱི་རེད། ཨ་ནི་བྱས་པ་ཞེས་བརྗོད་པའི་སྒྲ་དེ་གིས་ཐུན་མོང་མ་ཡིན་པ་བྱས་པ་གོ་གི་རེད་མ་གཏོགས་མི་རྟག་པ་གོ་གི་མ་རེད། མི་རྟག་པ་ཞེས་བརྗོད་པའི་སྒྲ་དེ་ཐུན་མོང་མ་ཡིན་པ་མི་རྟག་པ་གོ་གི་རེད་མ་གཏོགས་བྱས་པ་གོ་གི་མ་རེད། དེ་ཡིན་ཙང་ཨ་ནི་བྱས་མི་རྟག་གཉིས་སྒྲ་ཡིས་བརྗོད་ཡོང་དུས་གོང་ལ་ཨ་ནི་བརྗོད་བྱ་ཐ་དད་དུ་གནས་པ་དང་རྟོག་པས་རྟོགས་ཡོང་དུས་གོང་ལ་ཨ་ནི་སྣང་ཚུལ་ཐ་དད་དུ་གནས་པ་ཡིན་ཙང་། ཨ་ནི་སྣང་ཚུལ་ཐ་དད་དུ་གནས་པ་ཡིན་ཙང་བྱས་མི་རྟག་ཐ་དད་དུ་རྣམ་པར་གནས་པ་རེད། བྱས་མི་རྟག་གཉིས་ཐ་དད་རེད། ད་དོན་དག་དེ་རེད། སྒྲ་ལ་བྱས་པ་རྟོགས་པའི་ཚད་མ་དེས། ཁྱད་གཞི་ཀུན་རྟོགས་པ་མ་ཡིན་ཏེ། རེད་བ། ཁྱད་གཞི་སྒྲ་ཡི་སྟེང་དུ་བྱས་པ་མ་ཡིན་པ་ལས་ལོག་པའི་བྱས་པ། རེད་བ། ད་བྱས་པ་མ་ཡིན་པ་རེད་བ། མ་བྱས་པ་ལས་ལྡོག་པའི་བྱས་པ་དེ་རྟོགས་པ་དེའི་ཚེ་ན། ཨ་ནི་ཁྱད་གཞི་རེད་བ། ཨ་ནི་སྒྲ་ཡི་མི་རྟག་པ་དང་སྒྲ་ཡི་འདུས་བྱས་དང་སྒྲ་ཡི་དངོས་པོ་ལ་སོགས་པ་ཁྱད་གཞི་ཀུན་རྟོགས་པ་མ་ཡིན་ཏེ། ཁྱད་གཞི་དེ་རྣམས་དངོས་མིང་མི་འདྲ་བ་ལ་བརྟེན་ནས་རྟོག་པ་ཐ་དད་ཀྱི་རྣམ་པ་མི་འདྲ་བ་གོ་བའི་ཕྱིར་གསུངས་རེད་བ། དེ་དངོས་མིང་མི་འདྲ་བ་ལ་བརྟེན་ནས་གོ་དགོས་ཀྱི་ཡོད་པ་སོང་ཙང་དེ་ང་རང་ཚོའི་ནམ་རྒྱུན་དཔེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བུ་རམ་ཤིང་པ། ཨ་ནི་ཉི་མའི་གཉེན། བུ་རམ་ཤིང་པ། ཨ་ནི་ག་ས་ཨ་ནི་ཤཱཀྱའི་རྒྱལ་པོ་ཟེར་དེ་འདྲས་གསུང་ཞུ་གི་ཡོད་དུས་གོང་ལ་ཨ་ནི་ཉི་མའི་གཉེན་ཞེས་པའི་སྒྲ་འཇུག་གཞི་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཧ་གོ་ནས་བུ་རམ་ཤིང་པ་ཞེས་པའི་སྒྲ་འཇུག་གཞི་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཧ་མ་གོ་དེ་ཁོ་མངོན་སུམ་ཚད་གྲུབ་རེད་བ། དེ་ཡིན་ཙང་ཨ་ནི་གཞི་སྒྲ་ལྟ་བུའི་སྟེང་དུ་ཡང་ ཁོ་རང་གི་སྟེང་དུ་ཡོད་པའི་ཁྱད་ཆོས་ལྡོག་པ་སྣ་ཚོགས་པ་ཅན་ཅིག་ཡོད་པ་དེ་དངོས་པོའི་གནས་ལུགས་བསྟན་པའི་ལ་སྒྲུབ་པའི་རྟགས་ལ་བརྟེན་ནས་གྲུབ་ཡོང་དུས་གོང་ལ་དེའི་སྟེང་གི་ཨ་ནི་བྱས་པ་དང་མི་རྟག་པ་ལ་སོགས་པ་དེ་གཅིག་གོ་ཡོང་དུས་གཞན་གོ་གི་མེད་པ་དང་གཅིག་བརྗོད་ཡོང་དུས་གཞན་བརྗོད་ཀྱི་མེད་པ་དེ་ང་རང་ཚོས་པས་ད་ནི་ཁོ་མྱོང་སྟོབས་ཀྱིས་ཧ་གོ་ཐུབ་ཡ་ཞིག་དེ་འདྲ་ཅིག་རེད་པ། ཨ་ནི་རྟོག་པ་ཐ་དད་ཀྱི་རྣམ་པ་མི་འདྲ་བ་གོ་བའི་ཕྱིར་གསུངས། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་དམ་བཅའི་ཕྱོགས་གཅིག་ཆོས་རྟགས་སུ་བཀོད་པས་མ་གྲུབ་པ་མ་ཡིན་ཏེ། ད་དོན་བསྡུ་གི་ཚུལ་འདྲ་བོ་དེ་རེད་པ། ད་དངོས་པོའི་གནས་ལུགས་སྒྲུབ། ཡུལ་ཅན་བློ་ཡི་འཛིན་སྟངས་བློ་དེ་ཡུལ་དེ་ཇི་ལྟར་རྟོགས་པའི་ཚུལ་གསུམ་གྱི་ཐོག་ནས་ད་དེ་བྱས་མི་རྟག་ཐ་དད་དུ་སྒྲུབ་བྱེད། གང་ཕྱིར་བྱས་མི་རྟག་དེ་རྟོག་པའི་ཡུལ་ན་ཐ་དད་དུ་གནས་པ་དང་སྤྱིར་ཨ་ནི་ལྡོག་པ་ཐ་དད་ཡིན་པ་དང་ཨ་ནི་གཅིག་གོ་ན་གཅིག་གོ་མི་དགོས་པ་དང་གཅིག་རྟོགས་ན་གཅིག་རྟོགས་མི་དགོས་པའི་རྣམ་གཞག་དེ་སྒྲུབ་ནི། ད་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་དམ་བཅའི་ཕྱོགས་གཅིག་རྟགས་སུ་བཀོད་པས་མ་གྲུབ་པ་མ་རེད། མ་གྲུབ་པ་མ་ཡིན་ཏེ། བྱས་མི་རྟག་གོ་དཀའ་སླ་ཡོད་པའི་ཕྱིར། འོ་དེ་གའི་སྡོམ་འདྲ་བོ་དེ་དེ་རེད། ད་དེ་འོ་དེ་ལ་ད་འོ་ན་གང་དེ་ལ་ཁྱོད་རང་གིས་དེས་ན་ཐ་དད་རྣམ་པར་གནས་ཟེར་ལབ་ཀྱི། ཨ་ནི་བྱས་མི་རྟག་གཉིས་པོ་ཐ་དད་དུ་གནས་པ་དང་བྱས་མི་རྟག་གཉིས་པོ་ཨ་ནི་རྟོག་པའི་ཡུལ་ལ་སྣང་ཚུལ་སོ་སོ་ནས་ཡོད་པ་དེ་གྲུབ་སོང་ཨ། ཨ་ནི་དམ་བཅའི་ཕྱོགས་གཅིག་རྟགས་སུ་བཀོད་པས་མ་གྲུབ་པ་མ་རེད། བྱས་མི་རྟག་ཐ་དད་རེད་ཟེར་ནས་གྲུབ་སོང་ཨ། དེ་ཡིན་ཙང་ཐ་དད་ག་འདྲ་རེད་ཟེར་ལ་སུས་གྲུབ་ཀྱི་རེད་ཟེར་ལབ་ན། ཐ་དད་ཡིན་སྟངས་དེ་སུས་གྲུབ་ཀྱི་རེད་ཟེར་ལབ་ན། བྱས་མི་རྟག་གི་ཐ་དད་ནི་རང་རིག་མངོན་སུམ་གྱི་ཤུགས་ལས་གྲུབ་སྟེ། རང་རིག་མངོན་སུམ་གྱི་ཤུགས་ལ་གྲུབ་ཀྱི་རེད། བྱས་པ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་ལ་རྣམ་པ་སོ་སོར་ཤར་བ་ཤུགས་ལ་གྲུབ་པས་སོ། གསུངས་རེད་པ། ད་བྱས་པ་འཇལ་བའི་ཚད་མ་དེ་ལ་བྱས་པའི་རྣམ་པ་ཤར་ཞིང་མི་རྟག་པའི་རྣམ་པ་མ་ཤར་བ་དང་། མི་རྟག་པ་འཇལ་བའི་ཚད་མ་དེ་ལ་མི་རྟག་པའི་རྣམ་པ་ཤར་ཞིང་བྱས་པའི་རྣམ་པ་མ་ཤར་བ། རེད་པ། དེ་འདྲ་ཡིན་ཙང་རྣམ་པ་སོ་སོ་ནས་ཤར་བ་དེ་ཤུགས་ལ་གྲུབ་པས་སོ། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་ཀྱིས་བྱས་མི་རྟག་སོ་སོ་གོ་བའམ་འོན་ཏེ་མ་ཡིན། ད་རྩོད་པ་སོགས་འདྲ་བོ་ཅིག་རེད། རེད་པ། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་ཁོ་རང་གཉིས་ཀྱིས་བྱས་མི་རྟག་གཉིས་པོ་དེ་སོ་སོ་གོ་གི་རེད། ཡང་ན་སོ་སོ་གོ་གི་མ་རེད། སོ་སོ་གོ་གི་ཡོད་ན་རེད་པ། སྔ་མ་ལྟར་ན་ཚད་མ་དེ་གཉིས་ཀྱིས་སོ་སོ་གོ་བ་ཉིད་ཀྱིས་ཐ་དད་དུ་གྲུབ་ཟིན་པའི་ཕྱིར་རང་རིག་མངོན་སུམ་མི་དགོས་ལ། རེད་པ། ཚད་མ་ཁོ་རང་གཉིས་ཀྱིས་གྲུབ་བསྡད་ཡོད་ན་ཨ་ནི་དེ་གྲུབ་བྱེད་ཀྱི་རང་རིག་མངོན་སུམ་གྱི་རྒྱུ་རང་བཞག་དགོས་ཀྱི་མ་འདུག་བ། དེ་གཉིས་ཀྱིས་སོ་སོ་མ་གོ་ན། རང་འཇལ་བའི་ཚད་མ་གཉིས་ཀྱིས་སོ་སོ་མ་གོ་ན་སོ་སོ་མེད་པ་ཡིན་པས་རང་རིག་མངོན་སུམ་ལ་སོ་སོ་གོ་བའི་ནུས་པ་མེད་པར་འགྱུར་རོ་ཞེ་ན། ད་ཁོ་རང་གཉིས་ལ་སོ་སོ་གོ་གི་རེད་ཟེར་ན་དེ་ཚད་མ་དེ་གཉིས་ལ་བརྟེན་ནས་སོ་སོ་གོ་ཐུབ་ཀྱི་རེད། ཨ་ནི་སོ་སོ་གོ་བའི་མ་གོ་ན་ཨ་ནི་སོ་སོ་མེད་པ་ཡིན་པས་རང་རིག་མངོན་སུམ་ལ་ཨ་ནི་སོ་སོ་གོ་བའི་ནུས་པ་ཡོད་མ་རེད་ལབ་ན། དེ་གཉིས་ཀྱིས་ཐ་དད་དུ་གྲུབ་མོད་ཀྱི། ད་རང་ལུགས་ཀྱི། དེ་གཉིས་གོ་བའི་ཚད་མ་སོ་སོ་ཡོད་པ་རང་རིག་མངོན་སུམ་གྱིས་གྲུབ་པས་དེ་གཉིས་སོ་སོ་ཡོད་པ་ཡང་ཤུགས་ལ་རྟོགས་སོ། ཟེར་བ། ད་དེ་རྒན་རིན་པོ་ཆེས་ནམ་རྒྱུན། བྱས་མི་རྟག་གི་ཐ་དད་རང་རིག་མངོན་སུམ་གྱིས་གྲུབ་གསུང་ཡ་དེ་ཨ་ནི་མཁས་པ་མང་པོ་ཅིག་གིས་གྲུབ་ཚུལ་དེ་རྟོགས་ཚུལ་མ་རེད། རང་རིག་མངོན་སུམ་གྱི་སྟོབས་ཤུགས་ལ་བརྟེན་ཅིང་ཨ་ནི་རྗེས་སུ་ཨ་ནི་ཁ་སུ་བར་ངེས་པ་འདྲེན་པའམ་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད་ཟེར་ན་ནི་རང་རིག་མངོན་སུམ་ཁོ་རང་གིས་གྲུབ་པ་མ་རེད། དེ་འདྲ་གསུང་གི་ཡོད་རེད། རྟོགས་པ་མ་རེད་གསུང་གི་ཡོད་རེད་དེ། དོན་དག་ད་ལྟ་འདི་ལ་ཡང་རྒན་རིན་པོ་ཆེ་གིས་བྱས་མི་རྟག་གི་ཐ་དད་ཡང་ཤུགས་ལ་རྟོགས་སོ་གསུང་ཡ་དེ་དྲངས་ནས་རང་རིག་མངོན་སུམ་གྱི་ཤུགས་ལ་རྟོགས་པར་སྒྲུབ་གནང་གི་རེད། རེད་བ། འདི་རྟོགས་སྟངས་འདྲ་བོ་འདི་ག་རེ་རེད་ཟེར་ལབ་ན། ཨ་ནི་ཚད་མ་གཅིག་ཉམས་མྱོང་གི་རང་རིག་མངོན་སུམ་གྱི་རེད་པས། ཚད་མ་ཐ་དད་པ་གཉིས་ཉམས་མྱོང་གི་རང་རིག་མངོན་སུམ་སོ་སོ་ནས་བཞག་དགོས་ཀྱི་རེད་གསུངས་དུས་རྒན་རིན་པོ་ཆེ་གིས་འདི་ལ་དོགས་པ་གནང་གི་རེད། རེད་བ། ད་འདི་ལ་སོ་སོའི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན་རྒན་རིན་པོ་ཆེ་འདི་ལ་ཡང་གསལ་པོ་རང་གསུངས་སོང་ཟེར་དྲན་པ་མ་བྱུང་སྟེ། སོ་སོའི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་བཞག་ཚད་མ་གཉིས་ཉམས་མྱོང་གི་རང་རིག་མངོན་སུམ་སོ་སོ་ནས་བཞག་དགོས་ཀྱི་འདུག་དྲན་གྱི་འདུག་རེད་པ། ག་རེ་རེད་ཟེར་ན་འདིའི་ཚིག་ཁོ་རང་གི་ནང་ལོགས་ལ་རེད་པ། དེ་གཉིས་གོ་བའི་ཚད་མ་སོ་སོ་ཡོད་པ་རང་རིག་མངོན་སུམ་གྱིས་གྲུབ་པས་ལབ་དུས། ཚད་མ་སོ་སོ་ཡོད་པ་རང་རིག་མངོན་སུམ་གྱིས་གྲུབ་ཡ་དེ། བྱས་པ་འཇལ་བའི་ཚད་མ་ཉམས་མྱོང་གི་རང་རིག་མངོན་སུམ་ལ་མི་རྟག་པ་འཇལ་བའི་ཚད་མ་ཉམས་མྱོང་གི་ཨ་ནི་རྣམ་པ་མ་ཤར་བ་དང་། མི་རྟག་པ་འཇལ་བའི་ཚད་མའི་རྣམ་པ་མ་ཤར་བ་དང་། མི་རྟག་པ་འཇལ་བའི་ཚད་མ་ཉམས་མྱོང་གི་རང་རིག་མངོན་སུམ་ལ་བྱས་པ་འཇལ་བའི་ཚད་མའི་རྣམ་པ་མ་ཤར་བ་ཡིན་ཙང་སོ་སོར་གྲུབ་ཟེར་ཡ་དེ་དེ་འདྲས་ཅིག་མ་གཏོགས་ཡོད་མ་རེད། རེད་པ། དཔེར་ན་བུམ་འཛིན་གྱིས་བུམ་པ་སྣང་ཞིང་ཨ་ནི་ཀ་བ་འཛིན་པའི་བློ་ལ་ཀ་བ་སྣང་བ་རེད། དེ་ཡིན་ཙང་ཨ་ནི་ཀ་བ་དང་བུམ་པ་གཉིས་པོ་དེ་བློ་ཡི་ཡུལ་ལ་ཐ་དད་དུ་གནས་སོ་སོར་གནས་ཟེར་ཡ་དེ་བུམ་འཛིན་ལ་བུམ་པ་སྣང་ཞིང་ཀ་བ་མ་སྣང་བ་དག་དང་ཀ་བ་འཛིན་པའི་རྟོག་པ་ལ་ཀ་བ་སྣང་ཞིང་བུམ་པ་མ་སྣང་བ་ད་ག་རང་གི་བློ་ཡི་ཡུལ་ལ་ཐ་དད་དུ་གནས་ཟེར་ལབ་དགོས་རེད་མ་གཏོགས་དེ་ལས་གཞན་པའི་ཡང་བློ་གཅིག་བཞག་ནས་ཁོའི་ཡུལ་ལ་ཡང་ཐ་དད་དུ་གནས་སྟངས་དེ་འདྲས་ཡོད་མ་རེད། རེད་པ། དེ་ཡིན་ཙང་དེ་ཡང་ད་ག་རང་དེ་གཉིས་གོ་བའི་ཚད་མ་སོ་སོ་ཡོད་པ་ཟེར་དེ་ཡང་འདྲ་པོ་དང་། ཨ་ནི་འདི་འོ་དེ་ལ་འདི་འདྲས་ཅིག་འདུག་བ། དེ་གཉིས་གོ་བའི་ཚད་མ་སོ་སོ་ཡོད་པ་རང་རིག་མངོན་སུམ་གྱིས་གྲུབ་པས། དེ་གཉིས་སོ་སོ་ཡོད་པ་ཤུགས་ལ་རྟོགས་ཟེར་དུས་བྱས་མི་རྟག་གཉིས་ཐ་དད་གོ་བའི་ཚད་མ་སོ་སོ་ཡོད་པ་གསུངས་ཡ་འོ་འདི་ཅིག་འདུག་བ། འདི་བ་འདི་སྒང་དེ་ལ་ཨ་ནི་ བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་ཀྱིས་ནི་བྱས་མི་རྟག་སོ་སོར་གོ་བའམ་འོན་ཏེ་མ་ཡིན་ཟེར་དྲི་བ་བཏང་ཡོང་དུས་ཁོ་རང་ལ་དེ་གཅིག་རེད་བ། ཨ་ནི་སོ་སོ་ཡོད་པ་ཟེར་ཡ་རྒྱུ་རེད། དེ་ཡི་གེ་སྒང་ལ་ཡ། ཨ་ནི་བྱས་པ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་ལ། རྣམ་པ་སོ་སོར་བཞག་པ་ཤུགས་ལ་གྲུབ་པས་སོ་ཟེར། དེ་ནི་ཤུགས་ལ་གྲུབ་མཁན་དེ་སུ་རེད་ཟེར་ལབ་ན། དེ་ཉིད་ཉམས་མྱོང་གི་རང་རིག་མངོན་སུམ་དེ་ཡི་ཤུགས་ལ་གྲུབ་པ་རེད་གསུངས་ཡོང་དུས་གོང་ལ་བྱས་པ་འཇལ་བ་བྱས་པ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་ལ་གསུངས་དུས་གོང་ལ་ཨ་ནི་ཁོ་གཉིས་རྟོགས་པའི་ཚད་མ་གཅིག་མ་གཏོགས་མ་བཞག་པ་ཡིན་ན་ཚད་མ་གཉིས་ལ་ཟེར་དོན་མེད་པའི་བཟོ་འདྲ་ཅིག་རེད་པ། དེ་ཡིན་ཙང་ཚད་མ་གཉིས་བཞག་ནས་ཨ་ནི་ཚད་མ་དེ་གཉིས་ཉམས་མྱོང་གི་རང་རིག་མངོན་སུམ་སོ་སོར་བཞག་ནས་རང་རིག་མངོན་སུམ་དེ་གཉིས་ཀྱིས་ག་འདྲ་ཞིག་རྟོགས་དགོས་རེད་ཟེར་ལབ་ན་ཨ་ནི། བྱས་པ་འཇལ་བའི་ཚད་མའི་ཨ་ནི་བྱས་པ་ཉམས་མྱོང་དེ་ཉམས་མྱོང་གི་རང་རིག་མངོན་སུམ་དེ་གིས་བྱས་པ་འཇལ་བའི་ཚད་མ་ལ་སྣང་བའི་བྱས་པ་སྣང་བའི་སྣང་བ་རྟོགས། མི་རྟག་པ་འཇལ་བའི་ཚད་མ་ཉམས་མྱོང་གི་རང་རིག་མངོན་སུམ་དེ་གིས་མི་རྟག་པ་ལ་འཇལ་བའི་ཚད་མ་ལ་མི་རྟག་པ་སྣང་བའི་སྣང་བ་དེ་རྟོགས། དེ་ཡིན་ཙང་རང་རིག་དེ་གཉིས་ཀྱི་སྟོབས་ལ་བརྟེན་ནས་གང་ཟག་དེ་གིས་ག་རེ་རྟོགས་པ་རེད་ཟེར་ན་འདྲ། ཡང་ན་རང་རིག་ཁོ་རང་གཉིས་ཀྱིས་ག་རེ་རྟོགས་ཡོང་དགོས་འདུག་ཟེར་ན། བྱས་པ་འཇལ་བའི་ཚད་མས་མི་རྟག་པ་འཇལ་བའི་མི་རྟག་པའི་རྣམ་པ་མ་ཤར་བ་དང་། མི་རྟག་པ་འཇལ་བའི་ཨ་ནི་བྱས་པ་འཇལ་བའི་ཚད་མ་མི་རྟག་པ་འཇལ་བའི་ཚད་མ་ལ་བྱས་པའི་རྣམ་པ་མ་ཤར་བའི་ཨ་ནི་རྣམ་པ་མ་ཤར་བ་དེ་ཨ་ནི་རང་རིག་མངོན་སུམ་དེ་གཉིས་ཀྱི་ཤུགས་ལ་རྟོགས་པ་རེད། ད་དེ་ཁ་སང་ང་ཚོས་ཁ་ས་བུམ་པ་ཨ་ནི་ཚད་མས་མ་དམིགས་པའི་ས་ཕྱོགས་འཛིན་པའི་རེད་པ། ས་ཕྱོགས་འཛིན་པའི་དབང་པོའི་མངོན་སུམ་ཉམས་མྱོང་རང་རིག་མངོན་སུམ་དེ་གིས་བུམ་མེད་ཤུགས་ལ་རྟོགས་ཟེར་ཡ་འདྲ་བོ། བུམ་འཛིན་མངོན་སུམ་མེད་པ་ཤུགས་ལ་རྟོགས་ཟེར་ཡ་ཞུས་པ། དེ་དང་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ཇི་ལྟ་བ་བཞིན་དུ་འགྲོ་གི་ཡོད་མེད་མི་ཤེས་ཏེ་བསམ་བློ་བཏང་དགོས་ཡ་ཞིག་ཆགས་ཀྱི་འདུག་རེད་པ། འོ་འདི་ལ་བསམ་བློ་ཅིག་བཏང་། དེས་ན། བྱས་མི་རྟག་གི་ཐ་དད་ཡང་ཐ་དད། བྱས་མི་རྟག་ཐ་དད་མིན་ཡང་ཟེར། བྱས་པའི་རྫས་དང་མི་རྟག་པའི་རྫས། ཨ་ནི། བྱས་མི་རྟག་རྫས་ཐ་དད་མིན་ཡང་། བྱས་པའི་རྫས་དང་མི་རྟག་པའི་རྫས་ཐ་དད་ཡིན་ལ། དེ་ཡང་རྟོག་པས་བཏགས་ཙམ་ཡིན་ནོ་གསུངས། ད་དེར་ཟེར་དུས་བྱས་མི་རྟག་གཉིས་རྫས་གཅིག་རེད། ཡིན་ན་ཡང་བྱས་པའི་རྫས་དང་མི་རྟག་པའི་རྫས་ཐ་དད་རེད། བྱས་པའི་རྫས་དང་མི་རྟག་པའི་རྫས་ཐ་དད་པ་དེ་ཨ་ནི་རྟོག་པས་བཏགས་ཙམ་རེད་མ་གཏོགས། དེ་ཐ་དད་པ་དེ་ཨ་ནི་རྫས་སུ་གྲུབ་པ་མ་རེད། དོན་དམ་པར་གྲུབ་པ་མ་རེད། ད་ཐ་དད་པ་དེ་དོན་དམ་པར་གྲུབ་སོང་ན་ཨ་ནི་རྟོག་པའི་ཡུལ་ལ་སྣང་བ་དོན་དམ་དུ་གྲུབ་དགོས་ཀྱི་རེད་ད། རྟོག་པའི་སྣང་ངོ་ལ་བྱས་མི་རྟག་སོ་སོ་ནས་སྣང་བའི་སྣང་བ་དེ་དོན་དམ་དུ་གྲུབ་སོང་ན་ཨ་ནི་རྟོག་པ་ལ་སྣང་བ་དོན་དམ་དུ་གྲུབ་ནས་རྟོག་པ་ལ་སྣང་བ་སྣང་བ་ལྟར་དུ་གྲུབ་ཅེས་རྟོག་པ་མ་འཁྲུལ་བ་ཆགས་དགོས་ཀྱི་རེད། རྟོག་པ་མ་འཁྲུལ་བ་ཆགས་པ་ཡིན་ན་རྟོག་པ་སྒྲུབ་འཇུག་ཡིན་པ་ཆགས་འགྲོ་གི་རེད། ད་དེ་ཁོ་ཕྱི་རོལ་པའི་འདོད་སྟངས་དེ་ནང་བཞིན་ཆགས་འགྲོ་གི་རེད་པ། དེ་ཡིན་ཙང་རྟོག་པ་མ་འཁྲུལ་བ་ཡིན་པ་ཤེས་ཁ་སང་འཁྲུལ་ཤེས་ཡིན་པ་རྟོགས། ཨ་ནི་རྟོག་པའི་སྣང་བ་དེ་རྟོག་བཏགས་དང་རྟོག་པ་ལ་སྣང་བའི་སྣང་གཞི་དེ་ཨ་ནི་བུམ་པ་ལ་སོགས་པ་དེ་དོན་དམ་དུ་གྲུབ་པའི་རྣམ་གཞག་དེ་བཞག་ཤེས་ན། ཨ་ནི་གཞན་སེལ་གྱི་འགྲོ་སྟངས་དེ་ཁྱབ་ཡོང་ཡ་དེ་གོ་རྒྱུ་ཅིག་འདུག་བ། འོ་འདུག་སེ་རེད། ད་དེ་འོ་དེ་ལ་ཨ་ནི་ཁ་ཅིག་ཅིག་གི་རྩོད་པ་ཅིག་རེད། རྟོག་བཏགས་ཙམ་ཡིན་ནོ། བྱས་མི་རྟག་གི་ཐ་དད་ཆོས་ཅན། ཐ་དད་མཚན་ཉིད་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ཞེས་ཟེར་ན། དེ་ལ་རྟགས་དེས་ཁྱབ་པ་ངེས་པའི་ཚད་མ་དེ་ཉིད་ཀྱིས་ཁྱོད་རང་གི་གཏན་ཚིགས་དེ་འབྲེལ་མེད་དུ་གྲུབ་ཟིན་ཡིན་ནོ། ད་འདི་ནག་པོ་གསུངས་འདུག་བ། ག་རེ་རེད་ཟེར་ན། ཁ་ཅིག་གིས་ཟེར་གྱི་ཡོད་རེད། བྱས་མི་རྟག་གི་ཐ་དད་དེ་ཁྱོད་རང་གི་རྟོག་བཏགས་རེད་ཟེར་གྱི་འདུག་དེ་ལབ་དགོས་ཡོད་ན། ཨ་ནི་ཐ་དད་མཚན་ཉིད་པ་མ་ཡིན་པར་ཐལ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ཟེར་དུས་རྒྱལ་ཚབ་རིན་པོ་ཆེས་ཕར་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། རྟགས་དེས་ཁྱབ་པ་ངེས་པའི་ཚད་མ་དེ་གིས་ཁྱོད་རང་གི་གཏན་ཚིགས་དེ་འབྲེལ་མེད་ཡིན་པར་གྲུབ་ཟིན་པ་ཡིན། ག་རེ་རེད་ཟེར་ལབ་ན། རྟོག་པས་བཏགས་ཙམ་ཡིན་ན་ཐ་དད་མཚན་ཉིད་པ་མ་ཡིན་པའི་ཁྱབ་པ་ཞིག་ཁྱོད་རང་ངེས་རྒྱུ་ཡོད་ཟེར་གྱི་འདུག་བ། ངེས་རྒྱུ་ཡོད་ཟེར་གྱི་ཡོད་མ། རང་ལུགས་ལ་དེ་མ་རེད་ད། རང་ལུགས་ལ་ཁྱབ་པ་ཡོད་གསུང་གི་ཡོད་མ་རེད། ཨ་ནི་ཁ་ཅིག་ཁྱོད་རང་གི་ལུགས་ལ། རྟོག་པས་བཏགས་ཙམ་ཡིན་ན་ཐ་དད་མཚན་ཉིད་པ་མ་ཡིན་པའི་ཁྱབ་པ་ངེས་རྒྱུ་ཡོད་ན། ཨ་ནི་ཁྱོད་རང་གི་གང་བཀོད་ཡ་གི་གཏན་ཚིགས་རྟོག་པས་བཏགས་ཙམ་དང་ཐ་དད་མཚན་ཉིད་པ་མ་ཡིན་པ་གཉིས་ལ་འབྲེལ་བ་མི་འདུག་བ། རེད་པ། ཐ་དད་མཚན་ཉིད་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ཟེར་ཡ་གི་རྟགས་ཆོས་གཉིས་ལ་འབྲེལ་བ་མི་འདུག་བ། འབྲེལ་བ་མེད་པར་ཐལ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར། ཨ་ནི་ཁ་ས་དེ་ཐ་དད་མཚན་ཉིད་པ་མ་ཡིན་པར་ཐལ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར། དེ་ཡིན་ཙང་འབྲེལ་བ་མེད་པར་ཐལ། ཐ་དད་མ་ཡིན་པའི་ཕྱིར། ཐ་དད་མ་ཡིན་པར་ཐལ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར། ད་ག་རང་གི་རྟོག་པས་བཏགས་ཙམ་ཡིན་ན་ཐ་དད་མ་ཡིན་པས་ཁྱབ་ཟེར་ཡ། ད་ག་རང་གི་ཁྱོད་རང་གི་རྟགས་ཆོས་གཉིས་ལ་འབྲེལ་བ་མེད་པ་ཆགས་ཚར་ཤག་ཁྱོད་རང་གི་རྟགས་དེ་ལ་རྟགས་ཆོས་གཉིས་ལ་འབྲེལ་བ་མེད་ན། ཨ་ནི་ང་ལ་ཁྱོད་གནོད་བྱེད་འགྲོ་ཐུབ་ཀྱི་མ་རེད། རྟགས་ཆོས་འབྲེལ་བ་མེད་པ་གཅིག་གིས་དེ་ནི་རྟགས་དེ་གི་ཨ་ནི་གཏན་ཚིགས་རྣམ་དག་ཅིག་འགྲོ་ཐུབ་ཀྱི་མ་རེད་གསུངས། ད་དེ་རེད། འབྲེལ་མེད་དུ་གྲུབ་ཟིན་ཡིན་ནོ། དེ་གི་ད་མདོར་བསྟན་པ་དེ་ཚར་བ་རེད། ད་གཉིས་པ་རེད་བ། རྒྱས་པར་བཤད་པ་རེད། གཉིས་པ་ལ་གསུངས་དུས་རྒྱས་པར་བཤད་པ་ལ། ཨ་ནི་སྒྲུབ་པའི་སྒྲ་དང་སེལ་བའི་ཡུལ་ཅན་དུ་རྒྱས་པར་སྒྲུབ་པ་དང་། དགག་པའི་སྒྲ་དང་རྣམ་གཅོད་ཀྱི་ཡུལ་ཅན་དུ་འབད་པ་མེད་པར་སྒྲུབ་པའི་ཚུལ་ལོ། གཉིས་བྱས། དང་པོ་ལ་གསུམ། སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་དགག་པ་དང་། གཞན་སེལ་ལ་འཇུག་པ་སྒྲུབ་པ་དང་དེ་ལ་རྩོད་པ་སྤོང་བའོ། ད་དང་པོ་རེད་བ། སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་དགག་པ་ཟེར་ཡ་དེ་ལ་དང་པོ་ནི་འདི་རེད། རང་འགྲེལ་དུ་ད་ཨ་ནི་ཚད་མ་རྣམ་འགྲེལ་གྱི་རང་འགྲེལ་ལ་རེད། ད་དོན་གྱི་རང་གི་ངོ་བོ་གཅིག་ཞེས་པ་དེ་གི་རང་འགྲེལ་ཡིན་ས་རེད་འོ། དེ་ཨ་ནི་རྩ་བ་ཤོ་ལོ་ཀ་གཅིག་ཡོད་རེད་བ། དེ་རང་འགྲེལ་ཡིན་ས་རེད། ཡང་སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བཞེད་ཀྱི། འབྲས་བུའི་དངོས་པོའི་རང་གི་ངོ་བོ་ཁོ་ན་མ་ཡིན་ནོ། ཞེས་བྱ་བ་ཇི་ལྟར་ཤེས་ཞེ་ན། ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར་ཏེ་གསུངས། རེད་པ། འདི་གསུངས་སོང་ང་། སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བཞེད་ཀྱི་ཟེར་ལབ་དུས། ཨ་ནི་སྒྲ་དང་ཨ་ནི་རྟགས་ལ་སོགས་པ་དེ་ཚོའི་གི་ཨ་ནི་དེ་མ་ཡིན་རྣམ་པར་བཅད་པ། ཨ་ནི་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་རང་གི་ཡུལ་རྟོགས་པ་དང་ཨ་ནི་སྒྲུབ་པ་བྱེད་ཀྱི་རེད་མ་གཏོགས། འབྲས་བུའི་དངོས་པོའི་རང་གི་ངོ་བོ་ཁོ་ན་མ་ཡིན་ཟེར་དུས། སྒྲ་དང་རྟགས་ལ་སོགས་པ་དེ་ཚོ་ཨ་ནི་ཡུལ་རང་གི་ཡུལ་ལ་སྒྲུབ་འཇུག་མ་རེད་ཟེར། ད་འབྲས་བུའི་དངོས་པོའི་རང་གི་ངོ་བོ་ཁོ་ནས་མ་ཡིན་ཟེར་དུས་དངོས་པོའི་རང་དབང་གི་སྒོ་ནས་ཡུལ་ལ་འཇུག་གི་མ་རེད། དངོས་པོའི་རང་དབང་གི་སྒོ་ནས་སམ་དངོས་པོའི་གནས་ཚུལ་གྱི་སྒོ་ནས་ཡུལ་ལ་འཇུག་གི་མ་རེད། ཞེས་བྱ་བ་ཇི་ལྟར་ཤེས་ཞེ་ན། འོ་འདི་ཁོང་ཚོ་སྒྲུབ་འཇུག་མ་ཡིན་པ་ག་འདྲ་ཞིག་ནས་ཧ་གོ་གི་འདུག་ཟེར་ལབ་ན། རེད་པ། སྒྲ་དང་རྟགས་ལ་སོགས་པ་སྒྲུབ་འཇུག་མ་ཡིན་པ་ག་འདྲ་ཞིག་ནས་ཧ་གོ་གི་འདུག་ཟེར་ལབ་ན། ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར་ཏེ་ཟེར། རེད་པ། ག་རེ་རེད་ཟེར་ལབ་ན། ནི་སྒྲ་འཇལ་བའི་བློ་ལྟ་བུ་དེ་རྟོག་པ་ལྟ་བུ་དེ་སྒྲུབ་འཇུག་མ་ཡིན་པ་ག་རེ་རེད་ཟེར་ན། སྒྲ་འཇལ་བའི་རྟོག་པ་སྐྱེས་པའི་རྗེས་སུ། རེད་པ། ཁོ་རང་སྒྲ་ལ་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་ཡོད་མ་རེད། སྒྲ་ལ་དངོས་པོའི་གནས་ཚུལ་གྱི་དབང་གིས་མི་འཇུག་པ་དེ། སྒྲ་ལ་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་པ་ཡིན་ན། དངོས་པོའི་གནས་ཚུལ་ལ་སྒྲ་དེ་མི་རྟག་པའི་ངོ་བོ་དང་། བྱས་པའི་ངོ་བོ་དང་། འདུས་བྱས་ཀྱི་ངོ་བོ་དང་། དངོས་པོའི་ངོ་བོ་གང་ག་གནས་ཏེ་ཡོད་པ་སོང་ཙང་། དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་ན། ཨ་ནི་དེ་ཚོ་གང་ག་ངེས་དགོས་ཀྱི་རེད། ཡང་འདི་ང་རང་ཚོའི་བཙན་དབང་བསྐུར་བའི་བཟོ་འདྲ་བོ་འདི་འདྲ་མ་རེད། རེད་པ། དཔེར་ན་ང་རང་ཚོའི་ཨ་ནི་སྒྲ་འཛིན་མངོན་སུམ་ལ་སྒྲ་ཡི་སྟེང་གི་བྱས་མི་རྟག་ལ་སོགས་པ་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆོས་གང་ག་སྣང་བའི་སྒོ་ནས་འཇུག་ཟེར་གྱི་འདུག་བ། དེ་འཇུག་པ་དེ་ཁོ་རང་ལ་ཨ་ནི་སྤྱིར་བཏང་ནི་མངོན་སུམ་དེ་ཚོ་གང་ག་ཡུལ་ལ་སྣང་སྟོབས་ཀྱི་སྒོ་ནས་འཇུག་གི་ཡོད་པ་སོང་ཙང་། ཨ་ནི་ཡུལ་གང་དང་གང་ལ་འཇུག་ཡོང་པ་དེའི་ཚེ་ན། ཨ་ནི་མངོན་སུམ་དེ་ཡུལ་དེ་ཨ་ནི་ག་ཟེར་བ་ཡུལ་ཁོ་རང་གི་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་སྣང་སྟོབས་ཀྱི་སྒོ་ནས་འཇུག་གི་ཡོད་པ་སོང་ཙང་། ཡུལ་གང་ལ་འཇུག་པ་དེའི་ཚེ་ན་ཨ་ནི་དེ་ལ་ཡང་རང་གི་ཆ་ཤས་དབྱེར་མེད་པའི་ཨ་ནི་ཡུལ་དེ་དང་གྲུབ་བདེ་རྫས་གཅིག་པའི་ཆོས་ལ་སྣང་མ་སྣང་གི་ཆ་གཉིས་ཡོང་གི་ཡོད་མ་རེད། རེད་པ། ད་ག་ནང་བཞིན་རྟོག་པ་དེ་ཡུལ་ལ་ངེས་དབང་གིས་འཇུག་གི་ཡོད་རེད། རེད་པ། རྟོག་པ་ཡུལ་ལ་ངེས་དབང་གིས་འཇུག་ཟེར་དུས་རྟོག་པ་ཁོ་རང་ཡུལ་ལ་འཇུག་ཡོང་དུས་གོང་ནས་འདི་དང་དེའོ་སྙམ་དུ་འཇུག་དགོས་ཀྱི་རེད་མ་གཏོགས། ཞེན་པའི་དབང་གིས་འཇུག་དགོས་ཀྱི་རེད་མ་གཏོགས། དེ་ལ་ཡང་ཡུལ་སྣང་བ་ཙམ་གྱིས་འཇུག་ཐུབ་ཀྱི་ཡོད་མ་རེད། རེད་པ། སྣང་བ་དེ་ཡང་ཡོང་གི་ཡོད་མ་རེད། ཨ་ལས་སྣང་བ་དེ་ཁོ་རང་ཤར་བ་ལ་ཡང་ཨ་ནི་དེའོ་སྙམ་དུ་རྟོག་པ་སྐྱེ་དགོས་ཀྱི་རེད་མ་གཏོགས་དོན་སྤྱི་ཤར་རོགས་བྱེད་ཀྱི་མ་རེད། ཨ་ནི་དཔེར་ན་སྒྲ་མི་རྟག་པ་རེད་སྙམ་པའི་རྟོག་པ་མ་སྐྱེས་ཀྱི་བར་དུ་སྒྲ་མི་རྟག་པའི་དོན་སྤྱི་ཤར་རོགས་བྱེད་ཀྱི་ཡོད་མ་རེད། དེ་ཆགས་ཀྱི་མེད་པ་སོང་ཙང་ཨ་ནི་རྟོག་པ་ཡུལ་ལ་འཇུག་པ་དེའི་ཚེ་ཨ་ནི་ངེས་པར་དུ་ཁོ་ངེས་དབང་གིས་འཇུག་གི་ཡོད་པ་སོང་ཙང་། ཡུལ་ལ་འཇུག་པ་དེའི་ཚེ་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་གི་ཡོད་ན། ཨ་ནི་དངོས་པོའི་གནས་ཚུལ་ལ་གང་ཡོད་པ་དེ་ངེས་པའི་སྒོ་ནས་འཇུག་དགོས་ཀྱི་རེད་ད། དེ་འཇུག་སོང་ན་ཨ་ནི་སྒྲ་ལྟ་བུའི་སྟེང་དུ་ཆེ་ཤོས་དངོས་པོའི་གནས་ཚུལ་ཁོ་མི་རྟག་པ་ལ་གནས་བསྡད་ཡོད་རེད། འདུས་བྱས་ལ་གནས་བསྡད་ཡོད་རེད། བྱས་པ་ལ་གནས་བསྡད་ཡོད་རེད། ཨ་ནི་དངོས་པོ་ལ་གནས་བསྡད་ཡོད་རེད། གང་ག་ལ་ཡ་ཨ་ནི་དུས་གཅིག་ཏུ་འཇུག་དགོས་པ་ཐག་གི་རེད། དེ་འདྲས་མ་རེད་ད། རེད་པ། སྒྲ་ལྟ་བུ་དང་རྗོད་བྱེད་ཀྱི་སྒྲ་དང་རྟོག་པ་དེ་ཚོ་ཨ་ནི་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་གི་མ་རེད། ག་ནི་མི་འཇུག་པ་ག་འདྲ་ཞིག་ན་ཧ་གོ་དགོས་འདུག་ཟེར་ན། ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར་གསུངས་པ་རེད། ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར་གསུངས་ཡོང་དུས་གོང་ལ་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། སྒྲ་ལ་ཨ་ནི་མི་རྟག་པའོ་སྙམ་པའི་རྟོག་པ་སྐྱེས་པའི་རྗེས་སུ་ཡང་སྒྲ་ལ་ཨ་ནི་འདུས་བྱས་སོ་དངོས་པོའོ། ཡང་ན་ཤེས་བྱ་རེད། ཨ་ནི་དཔེར་ན་ཅིག་དེ་འདྲའི་ག་རེ་ཟེར་དགོས་རེད། གཞལ་བྱ་རེད་ཟེར་ནས་སྒྲུབ་དགོས་ཡག་གི་རྟགས་དང་ཚད་མ་འཇུག་གི་འདུག་བ། དེའི་རྗེས་སུ་སྒྲུབ་བྱེད་ཀྱི་ཚད་མ་དང་དེའི་རྗེས་སུ་རྟོགས་བྱེད་ཀྱི་ཚད་མ་ཨ་ནི་འཇུག་གི་ཡོད་ན། སྒྲུབ་བྱེད་ཀྱི་རྟགས་དང་རྟོགས་བྱེད་ཀྱི་ཚད་མ་འཇུག་གི་ཡོད་ན། ཨ་ནི་དེའི་སྒྲ་ཁོ་རང་འཇལ་བའི་རྟོག་པ་སྐྱེས་པ་དེའི་ཚེ་ན་ཨ་ནི་དངོས་པོའི་གནས་ཚུལ་གྱི་དབང་གིས་སྒྲ་ལ་འཇུག་ཅིང་ཨ་ནི་སྒྲ་ཡི་སྟེང་གི་ཆོས་གང་ག་ངེས་མེད་པ་དེ་ག་འདྲ་ཞིག་ན་ཧ་གོ་དགོས་ཟེར་ན། དེའི་རྗེས་སུ་ཡང་བསྐྱར་ཨ་ནི་སྒྲ་ཡི་སྟེང་དུ་མི་རྟག་པར་སྒྲུབ་པའི་རྟགས་དང་བྱས་པར་སྒྲུབ་པའི་རྟགས་དང་ཨ་ནི་དེ་ཚོ་བཀོད་དགོས་ཀྱི་འདུག་བ། ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར་ཏེ་གསུངས། འདི་ལ། མཁས་གྲུབ་རིན་པོ་ཆེའི་གསུང་ནང་ལོགས་ལ་ཚད་མ་གཞན་དང་ཟེར་ཡག་གི་ཚད་མ་དེ་ཨ་ནི་སྒྲུབ་བྱེད་ཀྱི་ཚད་མ་སྦྱར་ཡོད་ས་ཡོད། རེད་པ། སྒྲུབ་བྱེད་ཀྱི་ཚད་མ་རྟགས་ཡང་དག་བྱས། ཨ་ནི་སྒྲ་གཞན་བརྗོད་པའི་ཕྱིར་ཟེར་ཡག་དེ་ད་རྗོད་བྱེད་ཀྱི་སྒྲ་རེད་པ། དེ་ལ་ཚད་མ་དེ་ལ་གཉིས་བཞག་གི་ཡོད་རེད། སྒྲུབ་བྱེད་ཀྱི་ཚད་མ་རྟགས་དང་། འཇལ་བྱེད་ཀྱི་ཚད་མ་ག་ས་རྗེས་དཔག་ཟེར་ལབ་བྱས། ཨ་ནི་ཚད་མ་གཞན་ཟེར་ཡག་དེ་ལ་གཉིས་བཞག་བྱས། ཨ་ནི་རྗོད་བྱེད་ཀྱི་སྒྲ་ཁོ་སྒྲ་རང་རེད་པ། འོ་འདུག་སེ་བྱེད་དུས་ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར་ཏེ་ཞེས་གསུངས་པའི་དོན་ནི། སྒྲ་དང་རྟགས་ཀྱི་རྣམ་བཅད་གཞན་སེལ་རྟོགས་པར་བྱེད་ཀྱི་ཟེར་བ། ཨ་ནི་རྗོད་བྱེད་ཀྱི་སྒྲ་དང་། ཨ་ནི་རྟགས་ཟེར་ཡ་དེ་ལ་ད་རྟགས་ཡང་དག་ཡང་འགྲོ་ཆོག་གི་རེད། འོ་ན་རྟགས་ལ་བརྟེན་པའི་རྗེས་དཔག་ཡང་འགྲོ་ཆོག་གི་རེད། དེ་ནས་ཡིན་ཙང་ཨ་ནི་སྒྲ་རྗོད་བྱེད་ཀྱི་སྒྲ་དང་རྟགས་ཡང་དག་དང་རྟགས་ལ་བརྟེན་པའི་རྗེས་དཔག་དེ་ཚོའི་རྣམ་བཅད་གཞན་སེལ་རྟོགས་པར་བྱེད་ཀྱི་ཟེར་བ། རྣམ་བཅད་ཟེར་དུས་རང་གི་ཆོས་ལ་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་ཨ་ནི་གཞན་སེལ་ཨ་ནི་ག་ས་ཡུལ་དུ་བྱེད་པའི་སྒོ་ནས་འཇུག་གི་རེད་ཟེར་ལབ་དུས་གང་ཅི་ཨ་ནི་རྟོག་པ་གང་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་བློ་ཡི་གཞན་སེལ་ཡུལ་དུ་བྱེད་པའི་སྒོ་ནས་འཇུག་དགོས་ཀྱི་རེད། རྗོད་བྱེད་ཀྱི་སྒྲ་ཡིན་ན་ཡང་ད་ཨ་ནི་དོན་སྤྱི་ལ་སོགས་པ་རེད་པ། སྒྲ་སྤྱི་ལ་སོགས་པ་ཡུལ་དུ་བྱས་པའི་སྒོ་ནས་འཇུག་དགོས་ཀྱི་ཡོད་པ་སོང་ཙང་གཞན་སེལ་རྟོགས་པར་བྱེད་ཀྱི། སྒྲུབ་པའི་སྟེ་ཟེར་གྱི་སྒང་དེ་ལ་སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་ནོ་ཞེས་ཟེར་ཡ་གི་སྒྲུབ་པའི་སྟེ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་རེད་པ། སྒྲུབ་པའི་ལབ་དུས་སྒྲུབ་འཇུག་ཡིན་པ། སྒྲུབ་འཇུག་ལ་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་དགོས་མ་རེད་པ། དཔེར་ན་ང་རང་ཚོས་སྔོ་འཛིན་མིག་ཤེས་ལ་སྔོན་པོའི་མི་རྟག་པ་སྣང་གི་ཡོད་རེད་དེ། སྔོན་པོའི་མི་རྟག་པ་དེ་སྔོན་པོའི་མི་རྟག་པ་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་སྔོན་པོའི་མི་རྟག་པ་ལ་འཇུག་གི་མ་རེད་པ། དེ་མ་ཡིན་རྣམ་པར་བཅད་པ་ལ་ཨ་ནི་མི་ལྟོས་པར་དངོས་པོའི་རང་གི་ངོ་བོ་ཁོ་ན་ཡུལ་དུ་བྱེད་པ་མ་ཡིན། རེད་པ། ཨ་ནི་དངོས་པོའི་གནས་ཚོད་ཀྱི་དབང་གིས་ཡིད་ལ་དངོས་དབང་གིས་འཇུག་པ་མ་རེད། དངོས་པོའི་གནས་ཚོད་ཀྱི་དབང་གིས་ཡུལ་དུ་བྱེད་པ་མ་རེད། རང་གི་ངོ་བོ་ཁོ་ན་ཡུལ་དུ་བྱེད་པ་མ་ཡིན་ཞེས་བྲིས་པས། དོན་དགག་པའི་ཆེད་དུ་རྟགས་འགོད་པ་ནི། རྟགས་དེ་ག་རེ་བཀོད་པ་རེད་ཟེར་ལབ་ན། ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཏེ་ཟེར་ཡ་དེ་སྒྲུབ་བྱེད་ཀྱི་རྟགས་དེ་དེ་བཀོད་པ་རེད། དོན་དག་དེ་ལ་ཨ་ནི་སྒྲ་དང་ཨ་ནི་རྗོད་བྱེད་ཀྱི་སྒྲ་དང་ཨ་ནི་རྗེས་དཔག་ལ་སོགས་པ་དེ་ཨ་ནི་གཞན་སེལ་རྟོགས་པར་བྱེད་ཀྱི་རེད་མ་གཏོགས་སྒྲུབ་འཇུག་མ་རེད། སྒྲུབ་འཇུག་མ་ཡིན་ཏེ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་ལབ་བྱས་ཨ་ནི་རྟགས་བཀོད་པ་རེད། ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཏེ་ཞེས་པས་བསྟན་ཏེ། ཚད་མ་གཞན་ནི་རྟགས་སོ། ད་འདི་རྟགས་ལ་སྦྱར་བྱ་འདུག་བ། ད་ཐར་ལམ་གསལ་བྱེད་ལ་བྱས་ན། ཨ་ནི་ཕ་གི་མཁས་གྲུབ་རིན་པོ་ཆེ་ངས་ད་ལྟ་ཞུས་ཡིན་པ། ཚད་མ་གཞན་ཟེར་ཡ་དེ་ལ་སྒྲུབ་བྱེད་ཀྱི་ཚད་མ་རྟགས། འཇལ་བྱེད་ཀྱི་ཚད་མ་རྗེས་དཔག་ཟེར་ནས་གཉིས་ཀ་སྦྱར་བ་རེད། དེས་ན་རྗོད་བྱེད་ཀྱི་སྒྲ་དང་རྟགས་དག་ནི་གཞན་སེལ་གྱི་ཡུལ་ཅན་ཡིན་ཏེ། ཆོས་ཅན་སྦྱར་བའི་ཚད་མ་དེ་ལས་ཚད་མ་གཞན་འཇུག་པའི་ཕྱིར་དང་། དེས་བརྗོད་པའི་སྒྲ་ལས་སྒྲ་གཞན་འཇུག་པའི་ཕྱིར་ཞེས་པའི་སྒྲུབ་རྟགས་དང་། ཡང་སྒྲུབ་པ་ཁོ་ན་ལ་འཇུག་པ་མ་ཡིན་ཏེ་ཞེས་པའི་དགག་རྟགས་གཉིས་བསྟན་ནས་ཟེར། ད་འདི་སྐབས་སུ་བྱས་ཙང་ད་ལྟ་རང་འགྲེལ་གྱི་ཚིག་འདི་རེད་པ། ཨ་ནི་རྟགས་དེ་ལ་གཉིས་བསྟན་པ་ཡིན། རྟགས་གཉིས་ག་འདྲ་ཞིག་བསྟན་པ་ཡིན་ཟེར་ལབ་ན། ཨ་ནི་དཔེར་ན་འདི་ཟེར་འདུག་ཟེར་ལབ་དགོས་རེད་པ། སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་རེད་པ། སྒྲ་དང་རྟོག་པ་ཁྱོད་ལ་འཇུག་པའི་སྒྲ་རྟོག་ཨ་ནི་སེལ་འཇུག་ཡིན་ཏེ། ཨ་ནི་ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་ན། ཨ་ནི་རང་བཞིན་གྱི་རྟགས་ཡང་དག་སྒྲུབ་རྟགས་ཡིན་རེད་པ། རང་བཞིན་གྱི་རྟགས་ཡང་དག་རེད། ཨ་ནི་ཡང་སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཨ་ནི་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་རྟགས་བཀོད་པ་ཡིན་ན་དེ་ནི་དེ་དགག་བྱ་དམིགས་པའི་རྟགས་ཡིན་གསུངས། འོ་འདུག་ཟེར་དུས་ཨ་ནི་དགག་རྟགས་རེད། དགག་བྱ་དམིགས་པའི་རྟགས་ཟེར་ནི་ཨ་ནི་ཕ་གི་སྣང་རུང་གི་དགག་བྱ་དམིགས་པའི་རྟགས་ཡིན་གསུངས། དེ་གི་དགག་རྟགས་གཉིས་བསྟན་ཡོད་རེད། བྱས་ཙང་ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཤེས་དགོས་ཡ་ཅིག་ལ་འདི་ཁ་ཐུག་དེ་ལ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་ཡ་གི་རྟགས་འདིའི་ཁ་ཐུག་དེ་ལ་སྒྲུབ་རྟགས་དང་དགག་རྟགས་གཉིས་རང་འགྲེལ་གྱི་སྐབས་ནས་ད་ལྟ་བསྟན་སྟངས་དེ་རེད། ད་རང་འགྲེལ་གྱི་སྐབས་ནས་བསྟན་སྟངས་དེ་རེད། རང་འགྲེལ་གྱི་སྐབས་ལ་རྟགས་དེ་དངོས་བསྟན་གྱི་རྟགས་དེ་ག་རེ་རེད་ཟེར་ལབ་པ་ཡིན་ན་སྒྲུབ་འཇུག་མ་ཡིན་ཏེ་ཟེར་བཀོད་དུས་གོང་ལ་དངོས་བསྟན་གྱི་རྟགས་དེ་ལ་འདི་བཀོད་དགོས་ཀྱི་རེད། དགག་རྟགས་དེ་དངོས་སུ་བསྟན་ནས་སྒྲུབ་རྟགས་དེ་ཤུགས་ལ་བསྟན་པ་རེད་ཟེར་དགོས་ཀྱི་རེད། དེ་མ་ཡིན་རྣམ་པར་རྟོག་པ་ཞེས་ཀྱི་སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་ནོ་ཟེར་ལ་ར། སྒྲུབ་འཇུག་མ་ཡིན་ཏེ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཟེར་ཡོང་དུས་གོང་ལ་དགག་རྟགས་དངོས་སུ་བསྟན་ནས་སྒྲུབ་རྟགས་ཤུགས་ལ་བསྟན་ཟེར་དགོས་ཀྱི་ཡོད་ས་རེད་བསམ་སོང་། རེད་པ། དགག་རྟགས་དང་གཉིས་བསྟན་ནས། དེའི་རྟགས་སྒྲུབ་པ་ནི་འདི་ནས་བཟུང་སྟེ་སྟོན་ལ། ད་འདི་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་ཡ་གི་ད་ལྟ་རང་འགྲེལ་གྱི་རྟགས་དེ་སྒྲུབ་པ་ལ། རེད་པ། རྟགས་སྒྲུབ་པ་ནི་འདི་ནས་བཟུང་སྟེ་སྟོན་ལ་ཟེར་ལབ་དུས་འདི་ནས་བཟུང་སྟེ་ཟེར་དུས་རྩ་བ་རེད། རྩ་བ་ལ་ཡ་དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་འདི་ནས་བཟུང་སྟེ་བསྟན་པ་ཡིན། རྟགས་སྒྲུབ་པ་དེ། ཨ་ནི་ཁྱབ་པ་སྒྲུབ་པ་ནི་ཆ་ཤས་སྒྲོ་འདོགས་ཞེས་པ་ནས་སྟོན་ཏོ་ཟེར་དུས་མ་གི་འོག་ལ་ཡ། ཨ་ནི་ཆ་ཤས་སྒྲོ་འདོགས་ཇི་སྙེད་པ་དེ་ཙམ་ཞིག་ན་ངེས་པ་དང་ཟེར་ཡ་གི། ཨ་ནི་གཞུང་དེ་ནི་མ་ཨ་ནི་ཁྱབ་པ་སྒྲུབ་པ་སྟོན་དགོས་ཡིན། ད་འདི་ཁ་ཐུག་དེ་ལ་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་གསུང་སྟངས་མ་འདྲ་བ་ཆགས་བྱས། རྒྱལ་ཚབ་རིན་པོ་ཆེ་གིས་རྟགས་སྒྲུབ་པ་འདི་ནས་བཟུང་སྟེ་སྟོན། ཁྱབ་པ་སྒྲུབ་པ་ཆ་ཤས་སྒྲོ་འདོགས་ནས་སྟོན་གསུངས་རེད་པ། མཁས་གྲུབ་རིན་པོ་ཆེ་གིས་རྟགས་སྒྲུབ་པ་འདི་ནས་བཟུང་སྟེ་སྟོན། ཁྱབ་པ་སྒྲུབ་པ་འདི་ནས་བཟུང་སྟེ་སྟོན་ཟེར་ལབ་པ་ཡིན་ན། ཨ་ནི། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་ཡ་དེའི་སྐབས་ཁོ་རང་ལ་ཡང་ཨ་ནི། སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་འཇུག་མ་ཡིན་ཏེ། ཁ་ས་སྒྲུབ་འཇུག་མ་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་རྟགས་ད་ག་རང་བསྟན་གྱི་འདུག་ད་དེ་འདྲའི་རྟགས་དེ་བསྟན་ཡོང་དུས་གོང་ལ་རང་འགྲེལ་གྱི་རྟགས་དེ་གི་རྟགས་སྒྲུབ་ཀྱི་རིགས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཡ་གི་རྟགས་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཡ་གི་རྟགས་དེ་གི་རྟགས་སྒྲུབ་ཀྱི་རིགས་པ་རེད་ཟེར་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་རྟགས་སྒྲུབ་ཀྱི་རིགས་པ་འདི་ནས་སྟོན་ཟེར་ཡ་དེ་འགྲིག་གི་མི་འདུག་ད་ག་ནང་བཞིན་ཁྱབ་པ་སྒྲུབ་པའི་རིགས་པ་ལ་ཡང་ཨ་ནི་དེ་འདྲ་འགྲིག་གི་མི་འདུག་ཨ་ནི་ཚད་མ་གཞན་དང་སྒྲ་གཞན་འཇུག་ན་ཁྱོད་ཀྱི་ཨ་ནི་དཔེར་ན་སྒྲ་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་པའི་ཁྱབ་པ་ལྟ་བུ་འདྲ་བོ་དེ་ཆ་ཤས་སྒྲོ་འདོགས་ཞེས་པའི་སྐབས་ནས་ཁྱབ་པ་ཡང་ད་ག་རང་བསྟན་གྱི་འདུག་དེ་ཡིན་ཙང་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་གི་ཁྱབ་སྒྲུབ་རེད་ཟེར་ཡག་གི་བཟོ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་འགྲིག་གི་མི་འདུག་གསུངས་བྱས་མཁས་གྲུབ་རིན་པོ་ཆེས་དགག་པ་བསྐྱོན་ཡོད་རེད་པ། ཨ་ནི། རྒྱལ་ཚབ་རིན་པོ་ཆེ་གིས་ད་ལྟ་འདི་གཞུང་འདི་ལ་ད་འདི་ད་ལྟ་འདི་ཚིག་འདི་རེད་མ་གཏོགས་པའི་དེ་ལས་གཞན་དག་དགག་ལན་ཟེར་ནས་དམིགས་བསལ་གྱི་གསལ་པོ་ཡོད་མ་རེད། ཡིན་ན་ཡང་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ལས་ཨ་ནི་རྣམ་འགྲེལ་ལེའུ་དང་པོའི་མཐའ་དཔྱོད་ཀྱི་ནང་ལ་ཡང་སྲས་གཉིས་ཀྱི་དགོངས་པ་གཅིག་ཏུ་བསྒྲུབས་ནས་རེད་པ། མཁས་གྲུབ་རིན་པོ་ཆེ་གི་དགག་པ་འདི་རེད་པ། ཨ་ནི་ཁ་ས་ཁྱོད་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་བའི་གི་རྟགས་དེ་ཨ་ ཨ་ནི་དེ་འདྲའི་གི་རྟགས་དེ་གི་ཨ་ནི་རྟགས་སྒྲུབ་ཀྱི་རིགས་པ་ཡིན་ཟེར་ཡ་དང་ཁྱབ་སྒྲུབ་ཀྱི་རིགས་པ་ཡིན་ཞེས་པའི་དོན་མ་རེད། རྒྱལ་ཚབ་རིན་པོ་ཆེས་འདིའི་སྐབས་སུ་གསུང་ཡ་དེ་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ད་ལྟ་རང་འགྲེལ་གྱི་རྟགས་དེ་ཨ་ནི་སྐྱོན་མེད་དུ་སྒྲུབ་པ་ལ་རྟགས་སྒྲུབ་པ་ཟེར་ནས་ཐ་སྙད་སྦྱར་བ་རེད། མ་གི་འོག་དེ་ཡང་ཁྱབ་གཞི་སྒྲོ་འདོགས་ཞེས་པའི་སྐབས་སུ་ཁྱབ་པ་སྐྱོན་མེད་པར་སྒྲུབ་པ་དང་ཁྱབ་པ་ཡོད་པར་སྒྲུབ་པ་ཙམ་ལ་ཨ་ནི་ཁྱབ་པ་སྐྱོན་མེད་པར་སྒྲུབ་པ་ལ་ཁྱབ་སྒྲུབ་ཀྱི་རིགས་པ་ཟེར་ལབ་པ་རེད། དེ་ཡིན་ཙང་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ཁྱབ་པ་སྐྱོན་མེད་པར་སྒྲུབ་པ་དང་རྟགས་སྐྱོན་མེད་དུ་སྒྲུབ་པ་ལ་གསུངས་པ་རེད། དེ་ཡིན་ཙང་ཕ་གི་མཁས་གྲུབ་རིན་པོ་ཆེ་གིས་སྤྱིར་བཏང་ཨ་ནི་ཁྱོད་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ་ཆོས་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཟེར་ཡག་གི་རྟགས་དེ་ཨ་ནི་དེའི་རྟགས་སྒྲུབ་ཏུ་འགྲེལ་བཤད་ན་འགྲིག་གི་མི་འདུག་གསུང་གི་ཡོད་རེད། དེ་ཡིན་ཙང་དེ་གཉིས་འགལ་བ་མི་འདུག་གསུངས་བྱས་སྲས་གཉིས་ཀྱི་དགོངས་པ་གཅིག་ཏུ་འགྲོ་གི་ཡོད་དེ་གསུང་གི་ཡོད་རེད། དོན་དག་དེ་ལ་རྟགས་སྐྱོན་མེད་དུ་སྒྲུབ་པ་དང་ཁྱབ་པ་སྐྱོན་མེད་དུ་སྒྲུབ་པ་ལ་སྦྱར་འོ་འདུག་ཟེར་ནས་བཞག་ཡོད་རེད། ད་དེ་ཚོ་ཕར་ཚུར་གཟིགས་ན་ཨ་ནི་རང་འགྲེལ་ག་ས་ལེའུ་དང་པོའི་མཐའ་དཔྱོད་དེ་ཚོ་ལ་ནན་པོ་འདུག་རེད་བ། འོ་འདུག་ཟེར། ཞེས་པ་ནས་སྟོན་ཏོ། ད་དོན་དག་དེ་ང་ཚོ་ད་ལྟ་འདི་ལ་བསམ་བློ་བཏང་དགོས་ཡ་དེ་ལ་ཨ་ནི་སྒྲ་རྟོག་སྒྲུབ་འཇུག་དགག་ཡོང་དུས་གོང་ལ་སྒྲུབ་འཇུག་དགག་ཡ་གི་ཨ་ནི་སྒྲུབ་རྟགས་གཅིག་དང་དགག་རྟགས་གཅིག་གི་གཉིས་རང་འགྲེལ་གྱི་སྐབས་སུ་བསྟན་པ་དེ་ཡིན་གཅིག་མིན་གཅིག་ད་ནན་པོ་བྱས་ནས་ངོས་ཟིན་དགོས་ཡ་གཅིག་དང་ཚད་མ་གཞན་དང་སྒྲ་གཞན་འཇུག་ཟེར་ཡ་གི་འཇུག་སྟངས་དེ་བསམ་བློ་ཡག་པོ་ཞིག་བཏང་དགོས་ཡ་ཞིག་ཆགས་བསྡད་ཡོད་རེད། འོ་དེ་བསམ་བློ་ཅིག་བཏང་།